བྱང་ཀོ་རི་ཡས་ཚོད་ལྟ་བྱས་པའི་འཕུར་མདེལ་ཧྭ་སུང་12པ་ནི་འཕེན་རྒྱང་འབྲིང་བའི་འཕུར་མདའ་ཡིན་པར་བཤད་ཡོད། 2017ལོ་ལ་འཕུར་མདའ་འདི་ཚོད་ལྟ་ཡང་བྱས་ཡོད། ཐེངས་འདིར་བྱང་ཀོ་རི་ཡའི་འཕུར་མདེལ་དེ་རླུང་ཁམས་ཀྱི་ཕྱི་རོལ་དུ་སླེབས་ཡོད་པའི་འདྲ་པར་གཉིས་ཕྱི་ལ་བཀྲམ་འདུག་བྱང་ཀོ་རི་ཡས་འཕུར་མདེལ་དེ་འཕངས་སྐབས་རྒྱལ་ཁབ་གཞན་གྱི་མཁའ་དབྱིངས་གཡོལ་ཆེད་ཟགས་ཚད་ཆེན་པོ་མེད་པར་གྱེན་དུ་འཕངས་ཡོད་པར་བཤད་ཡོད། ཡིན་ན་ཡང་ཉི་ཧོང་གི་མགྲིན་ཚབ་པ་ཧེ་རོ་ཁ་སུ་མོ་ཚུ་ནུ་ཡིས་ཚོད་ལྟ་དེ་ལ་རྒོལ་གཏམ་སྤེལ་འདུག་ཉི་ཧོང་གི་མགྲིན་ཚབ་པས་ཚོད་ལྟ་འདི་ནི་རྒྱལ་སྤྱིའི་བདེ་འཇགས་ཀྱི་གྲོས་ཆོད་དང་གཏན་དུ་འགལ་ཡོད་ལ། ང་ཚོས་པེ་ཅིན་གྱི་སྐུ་ཚབ་བརྒྱུད་ནས་བྱང་ཀོ་རི་ཡར་ངོ་རྒོལ་བྱས་ཡོད་ཅེས་བཤད་འདུག 北京の大使館ルートを通じ、北朝鮮に対して厳重に抗議をいたしました。 ལྷོ་ཀོ་རི་ཡས་ཀྱང་ཛ་དྲག་གི་རྒྱལ་སྲུང་སློབ་སྟོན་ཚོགས་ཆུང་འཚོགས་ཏེ། བྱང་ཀོ་རི་ཡ་བསྐྱར་དུ་གྲོས་མོལ་དུ་ཞུགས་རྒྱུར་འབོད་སྐུལ་བྱས་འདུག་བྱང་ཀོ་རི་ཡས་ཟླ་བ་དང་པོའི་ནང་ལ་འཕུར་མདེལ་11ཚོད་ལྟ་བྱས་ཏེ། ལོ་བཞིའི་ནང་གི་ཟིན་ཐོ་གསར་ཤོས་དེ་བཀོད་ཡོད། ཉམས་ཞིབ་པ་ར་མོན་ཕ་ཆི་ཁོ་ཡིས་ཚོད་ལྟ་དེ་ནི་དེ་འདྲའི་ཁོང་ཁྲོ་སློང་དགོས་བསམ་པའི་བྱ་སྤྱོད་ཅིག་མིན་པ་འགྲེལ་བརྗོད་བྱས་འདུག North Korea really wanted to catch everyone's attention, they would go down the ICBM. གལ་ཏེ་བྱང་ཀོ་རི་ཡས་རྒྱལ་ཁབ་གཞན་ཚང་མ་དོ་སྣང་སྐྱེ་རུ་འཇུག་དགོས་བསམ་ན། ཁོང་ཚོས་གླིང་གཞན་ལ་སྙོབ་ཐུབ་པའི་འཕུར་མདེལ་ICBM་དང་ཡང་ན་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱ་རྒྱུ་རེད་དེ། དེ་ནི་ཁོང་ཚོས་ཚོད་ལྟ་བྱས་མེད། ཐེངས་འདིར་ཀོ་རི་ཡ་ཕྱེད་གླིང་ལ་རྒྱུན་དུ་དོ་སྣང་བྱེད་མཁན་ཚོ་མ་གཏོགས་དེའི་སྐོར་ལ་བསམ་ཚུལ་བཤད་མཁན་མི་འདུག་ཅེས་གསལ་བཤད་བྱས་ཡོད། A senior U.S. official told reporters he ཡང་ཨ་རིའི་མཐོ་རིམ་དཔོན་རིགས་ཤིག་གིས་ཨ་རིའི་དོ་སྣང་ཡོང་ཆེད་བྱང་ཀོ་རི་ཡས་ད་དུང་སྔར་ལས་རྒྱ་ཆེ་བའི་ཚོད་ལྟ་བྱེད་རྒྱུ་རེད་བསམ་ཡོད། ད་ལྟ་ཨ་རིའི་ཕྱོགས་ནས་གྲོས་མོལ་སྒོ་ཕྱེ་ཡོད་ཀྱང་སྲིད་འཛིན་རིམ་པའི་ཐུག་འཕྲད་དགོས་དོན་མི་འདུག་ཅེས་གསར་འགོད་པར་ལན་འདེབས་བྱས་འདུག་ཨ་རིའི་རླུང་འཕྲིན་ཁང་གི་སྦིལ་གྷ་ལོས་སྤེལ་བའི་གནས་ཚུལ་དེ་ཚུལ་ཁྲིམས་རྒྱ་མཚོས་ཕབ་སྒྱུར་དང་སྙན་སྒྲོན་ཞུས་པ་ཡིན། Bill Gallo, VOA News, Seoul, South Korea.